འགྱུར་འབྱུང་ལོ་རྒྱུས་དེ་ཡན་ཆད་དེ་ག་ཞུས་ཟིན་པ་བྱས། ད་དེ་རིང་ང་ཚོས་དེ་ལས་བྱས། སྤྱི་བཏང་སྤྱི་ཡོངས་དེ་ག་ཞུས་ཚར་བ་བྱས། ད་དེ་ཡིན་ན་ཡང་ད་དེ་གའི་གནད་འགག་ཆེན་པོ་ཡོང་བ་ཡིན་དུས་ག་ལ་ངས་མགོ་ནས་ཡང་བསྐྱར་སྤྱི་བསྡོམས་དེ་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་ཨ་ནི་ཡང་བསྐྱར་ཅིག་བསྐྱར་བཤད་ཅིག་ཞུས་ཆོག་པ་བྱེད། འོ་ཡ། ད་འདི་ནས་འདི་ཟེར་དུས་ག་ལ་ད་སྲིད་པ་འཁོར་ལོ་དང་། སྲིད་པ་འཁོར་ལོ་ཕྱི་ལ་ཡོད་པའི་གི་སྟོན་པའི་སྐུ་དང་ཟླ་བ་འདི་བྱས་ནས་འདི་གའི་ཚང་མ་མཉམ་དུ་བསྡོམས་པའི་གི་ག་རེ་མཚོན་གྱི་རེད་ཟེར་ན་བདེན་པ་བཞི་མཚོན་གྱི་ཡོད་རེད། བདེན་པ་བཞི་མཚོན་གྱི་ཡོད་དུས་ཨ་ནི་སངས་རྒྱས་ཀྱི་སྐུ་དེ་གི་ལམ་གྱི་བདེན་པ་དང་ཨ་ནི་ཟླ་བ་དེ་གི་ཐར་པ་འགོག་པའི་བདེན་པ་བྱས་ནས་ཨ་ནི་དེ་བཞི་མཚོན་པ་བྱས། དེ་ཡིན་དུས་ཨ་ནི་སྲིད་པའི་གི་ཨ་ནི་སྲིད་པ་འཁོར་ལོའི་གི་ཕྱི་ལོགས་དེ་ལ་ཡོད་རེད། ད་དེ་རེད་བ། དེ་བྱས་དེ་སྲིད་པ་འཁོར་ལོའི་གི་ཁུངས་མ་རེད། སྲིད་པ་འཁོར་ལོའི་ཕྱི་ལ་ཕར་ཡོད་རེད། སྲིད་པ་འཁོར་ལོ་ལས་གྲོལ་ལོ་ཆགས་བསྡད་པ་རེད། དེ་བྱས་ད་དེ་གཉིས་ཀས་ག་རེ་མཚོན་གྱི་རེད་ཟེར་ན་འཁོར་བ་ལས་ལྡོག་པའི་རིམ་པ་དེ་མཚོན་གྱི་རེད་ཟེར་རོ། ཨ་ནི་ཐོག་ལམ་གྱི་བདེན་པ་ལ་བརྟེན་ནས་ཨ་ནི་ཐར་པ། ཨ་ནི་ཐོབ་ཚུལ་གྱི་རིམ་པ་དེ་འོ་དེ་བསྟན་དགོས་རེད། ད་སྲིད་པ་འཁོར་ལོ་མགོ་སྐོར་འདིའི་ནང་ལོགས་ལ་ཨ་ནི་ག་རེ་དགོས་རེད་ཟེར་ན། འཁོར་བ་ལ་འཇུག་པའི་རིམ་པ་དེ་དེ་ཡང་ཨ་ནི་རྒྱུ་ཀུན་འབྱུང་བདེན་པ་ལ་བརྟེན་ནས་ཨ་ནི་འབྲས་བུ་སྡུག་བསྔལ་བདེན་པ་འབྱུང་ཚུལ་དེ་གསུངས་ནས་ཨ་ནི་མདོར་བསྟན་གྱི་ཚུལ་དུ་རྒྱུ་ཀུན་འབྱུང་བདེན་པ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་བདེན་པ་ཡོང་ཚུལ་དེ་གསུངས་ནས་ཨ་ནི་འཁོར་བ་ལ་འཇུག་པའི་གི་རིམ་པ་མདོར་བསྟན་གྱི་ཚུལ་དུ་བྱས། དེ་ནས་འཁོར་བ་ལ་འཇུག་པའི་རིམ་པ་རྒྱས་བཤད་ཀྱི་ཚུལ་དུ་དེ་ཨ་ནི་རྟེན་འབྲེལ་ག་སོགས་རེད། ད་རྟེན་འབྲེལ་ཡན་ལག་12ཀྱི་སྒོ་ནས་གསུངས་ཡོད་དེ་བྱས། མ་རིག་པ་ལ་བརྟེན་ནས་འདུ་བྱེད། འདུ་བྱེད་ཀྱི་ལས་ཡིད་ཀྱི་རྣམ་ཤེས་རྟེན་དུ་བྱས་པའི་རྣམ་ཤེས་ཀྱི་རྟེན་འབྲེལ་ཟེར་འདི་འདྲའི་ཕྱིན་ནས་རིམ་པ་ཅིག་ཡོང་ཡ་དེ་ཨ་ནི་མ་རིག་པ་ལ་བརྟེན་ནས་ཨ་ནི་སྡུག་བདེན་བྱུང་ཚུལ་གྱི་རྣམ་གཞག་རྒྱས་པ་དེ་རེད། དེ་ཡིན་དུས་ག་ལ་ད་ད་ལྟ་དེ་ཁ་སང་ཞུས་པ་ནང་བཞིན་བྱས་བྱས། ད་དེ་སྲིད་པ་འཁོར་ལོ་འདིའི་ནང་ལོགས་ལ་ནང་ལོགས་འདི་གས་ག་རེ་མཚོན་གྱི་ཡོད་རེད་ཟེར་ན་བདེན་པ་བཞི་ཡི་ནང་ནས་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་མཚོན་གྱི་ཡོད་རེད། དེའི་ནང་ནས་ཨ་ནི་འཁོར་ལོ་དེ་ལ་གུར་ཐིག་བཞི་ཡོད་རེད། གུར་ཐིག་བཞི་ཡི་ནང་ནས་དབུས་ཀྱི་གུར་ཐིག་དང་པོའི་ནང་ལོགས་སྲོག་ཆགས་གསུམ་ཡོད་པ་དེ་གི་དུག་གསུམ་མཚོན། དེ་ཉོན་མོངས་པའི་ཀུན་འབྱུང་བདེན་པ་བྱས། དེ་ནས་གུར་ཐིག་གཉིས་པའི་ནང་ལོགས་ལས་ལམ་དཀར་པོ་གཅིག་དང་ལམ་ནག་པོ་དེ་གི་ལས་དཀར་ནག་གཉིས་མཚོན། དེ་ལས་ཀྱི་ཀུན་འབྱུང་བདེན་པ་བྱས། དེ་ཡིན་དུས་ག་ལ་གུར་ཐིག་དང་པོ་དང་གུར་ཐིག་གཉིས་པ་དེ་གི་ཨ་ནི་ཀུན་འབྱུང་བདེན་པ་མཚོན་རེད། ཀུན་འབྱུང་བདེན་པ་དེ་ལ་ལས་ཀྱི་ཀུན་འབྱུང་བདེན་པ་དང་ཉོན་མོངས་པའི་ཀུན་འབྱུང་བདེན་པ་གཉིས་ཡོད་པ་བྱས་བྱས། འོ་དེ་འདྲས་ཟེར་ནས་ཀུན་འབྱུང་བདེན་པ་མཚོན། དེ་འདྲ་བའི་ལས་ཀྱི་ཀུན་འབྱུང་བདེན་པ་དེ་ལ་བརྟེན་ནས་སྐྱེས་ཏེ་ཨ་ནི་འགྲོ་བ་རིགས་ལྔའམ་དྲུག་ལ་སྐྱེ་གི་ཡོད་དུས་ག་ལ་གུར་ཐིག་གསུམ་པའི་ནང་གི་འགྲོ་བ་རིགས་ལྔ་གིའམ་ཡང་ན་འགྲོ་བ་རིགས་དྲུག་གི་ཨ་ནི་མཚོན་དོན་དེ་གི་པར་རིས་དེ་གི་རི་མོ་དེ་གི་ག་རེ་མཚོན་གྱི་ཡོད་རེད་ཟེར་ན་སྡུག་བསྔལ་བདེན་པ་དེ་བྱས། སྡུག་བསྔལ་བདེན་པ་ཟེར་དུས་ག་ལ་ཨ་ནི་ཉོན་མོངས་པ་ག་སོགས་རེད། ཀུན་འབྱུང་བདེན་པ་ལ་བརྟེན་ནས་བྱུང་བའི་གི་འགྲོ་བ་རིགས་དྲུག་དང་འགྲོ་བ་རིགས་གང་དུ་སྐྱེ་སའི་གི་སྣོད་ཀྱི་འཇིག་རྟེན་ཨ་ནི་དེ་ཐམས་ཅད་དེ་སྡུག་བསྔལ་བདེན་པ་ཡིན་པ་འོ་དེ་བསྟན་པ་རེད། དེ་ནས་གུར་ཐིག་བཞི་པ་ཞིག་འདུག་བ། ད་ང་ཚོའི་ནམ་རྒྱུན་རྟེན་འབྲེལ་ཡན་ལག་12ཟེར་ཞིག་རེད་བ། དེ་འོ་དེ་རེད་ད། དེ་ནས་གུར་ཐིག་བཞི་པ་དེ་ནང་ལོགས་དེ་ད་རྟེན་འབྲེལ་ཡན་ལག་12ཀྱི་མཚོན་དོན་དེ་གཞི་ནས་བྱུང་བ་རེད། དེ་ནས་གུར་ཐིག་བཞི་པ་དེ་ནང་ལོགས་དེ་ལ་ད་ད་ལྟའི་ནང་ལོགས་དེ་ལ་ཀུན་འབྱུང་བདེན་པ་ལ་བརྟེན་ནས་ཨ་ནི་འགྲོ་བ་རིགས་དྲུག་སྐྱེ་ཚུལ་ཡང་ན་ཀུན་འབྱུང་བདེན་པ་ལ་བརྟེན་ནས་འཁོར་བ་འཁོར་ཚུལ་དེ་གི་རྒྱས་བཤད་ཀྱི་ཚུལ་དུ་མར་གསུངས་ཡོད་དེ་ལ་ཨ་ནི་རྟེན་འབྲེལ་ཡན་ལག་12ཟེར། དེ་ཡང་རྟེན་འབྲེལ་ཡན་ལག་12ཀྱི་དེ་ན་གསུངས་ཡོད་དེ་ཡང་ད་འགྲོ་བ་རིགས་དྲུག་ཡོད་རེད་པ། འགྲོ་བ་རིགས་དྲུག་གམ་ལྔ་ཡོད་པའི་ནང་ནས་འགྲོ་བ་རིགས་ལྔའམ་དྲུག་ད་ག་ནང་བཞིན་གྱི་སྐྱེ་གནས་ལྔ། སྐྱེ་གནས་ལྔ་ཡི་ནང་པའི་ནང་ནས་དེ་ནས་མངལ་སྐྱེས་དབང་དུ་བྱས་པ་རེད་རེད་བ། མིའི་མངལ་ནས་སྐྱེ་དགོས་ང་ཚོ་མི། མངལ་སྐྱེས་དབང་དུ་བྱས་ནས་ཨ་ནི་འོ་དེ་སྐྱེ་ཚུལ་གྱི་རིམ་པ་དེ་གསུངས་པ་རེད་མ་གཏོགས་པའི་གི་སྐྱེ་གནས་ལྔ་གི་སེམས་ཅན་ཐམས་ཅད་ལ་ཨ་ནི་དེ་འདྲའི་ཟེར་ནས་རིམ་པ་དེ་འདྲ་ཟེར་ནས་སྐྱེ་བའི་ངེས་པ་ཡོད་མ་རེད། རྫུས་སྐྱེས་དང་ཨ་ནི་འོ་ད་དེ་ཚོའི་རིགས་དེ་ཚོ་ལ་ཨ་ནི་རྟེན་འབྲེལ་ཡན་ལག་12ཀྱི་རིམ་པ་དེ་ཚང་གི་ཡོད་མ་རེད་བ། འོ་དེ་བྱས། འོ་ད་དེ་མདོར་བསྟན་ཚུལ་དུ་ཞུ་ཡ་བྱས། དེ་ནས་ད་དེ་ཁ་སང་དེ་ཡན་ཆད་དེ་ག་རེ་ཞུས་ཟིན་པ་རེད་ཟེར་ན་གུར་ཐིག་བཞི་ཡི་ནང་ནས་དབུས་ཀྱི་གུར་ཐིག་གསུམ་དེ་གི་སྲོག་ཆགས་གསུམ་དེ་བྱ་ཕག་བྱ་བྱས་ཕག་པ་བྱས་སྦྲུལ་གསུམ་པོ་དེ་གི་དུག་གསུམ་མཚོན་གྱི་ཡོད་རེད་ཟེར་མཚོན་རྟགས་དེ་ག་ཞུས་ཚར་བ་བྱས། ཨ་ནི་གང་མཚོན་རྒྱུ་གི་དུག་གསུམ་གྱི་ངོ་བོ་དེ་ག་རེ་རེད་ཟེར་དུས་ཨ་ནི་དུག་གསུམ་གྱི་ངོ་བོ་དང་བྱེད་ལས་དང་བཅས་པ་ཁ་སང་ཞུས་ཟིན་པ་བྱས། ད་དེ་རིང་གུར་ཐིག་གཉིས་པའི་ནང་གི་ལས་དཀར་ནག་གཉིས་དང་དེ་ནས་གུར་ཐིག་གསུམ་པའི་ནང་གི་འགྲོ་བ་རིགས་ལྔའམ་དྲུག་དེ་གའི་འགྲེལ་བཤད་ཞུ་ཡ་ཡིན། འོ་དེ་བྱས། དང་པོ། འོ་ཡ། ད་དང་པོ་དེ་ལས་དཀར་ནག་གཉིས་དེ་རེད་རོ། གུར་ཐིག་འདི་འདུག་བ། འདི་རྣམ་པ་ཚོ་མཁྱེན་གྱི་འདུག་གུར་ཐིག་གཡས་གཡོན་གཉིས་འདི་པར་རི་མོ་འདི་དེ་བཞག་བཞག་ཡོད། ཨ་ནི་གཡས་གཡོན་གཉིས་ལ་ལམ་དཀར་ནག་གཉིས་ཤིག་འདུག་བ། ལམ་དཀར་ནག་གཉིས་དེ་ག་ལས་དཀར་ནག་གཉིས་མཚོན་གྱི་ཡོད་རེད། ད་དེ་ལ་སྔོན་ལ་ཁ་སང་ནས་ཞུས་པ་ནང་བཞིན་བྱས་ནས་རི་མོ་འདི་ག་འདི་མཚོན་གྱི་ཡོད་རེད་ཙམ་གྱིས་ང་ཚོ་དེ་སྲིད་པ་འཁོར་ལོའི་འགྲེལ་བཤད་བྱེད་པའི་གོ་དེ་ཆོད་ཀྱི་ཡོད་མ་རེད། འདི་གཙོ་བོ་དེ་ག་རེ་རེད་ཟེར་ན་དཔེ་འདི་ལ་བརྟེན་ནས་དོན་དེ་ཤེས་དགོས་ཀྱི་ཡོད་རེད་བ། དོན་འདི་མཚོན་པ་རེད་ཟེར། མཚོན་པ་ཙམ་མ་ཡིན་པ་ཨ་ནི་དོན་འདི་གི་ངོ་བོ་དེ་ག་འདྲ་རེད་ཟེར་ཅིག་ཁ་སང་ཞུས་པ་ནང་བཞིན་བྱས་དེ་གནད་འགག་ཆགས་བསྡད་ཡིན་དུས་ག་ལ་འདི་ལ་དོ་སྣང་གནང་དགོས་ཀྱི་ཡོད་རེད། དེ་བྱས། དེ་ཡིན་དུས་ག་ལ་སྔོན་ལ་ཨ་ལས་ལས་དཀར་ནག་གཉིས་མ་བཤད་པའི་སྐུ་སྔོན་ནས་ལས་ཟེར་ཅིག་ཟེར་ན་ག་འདྲས་རེད་ཟེར་དེའི་སྔོན་ལ་མཁྱེན་དགོས་ཡོད་རེད། དེ་ཡིན་དུས་ག་ལ་ངས་དེ་བྲིས་བཞག་ཡོད། ལས་ཀྱི་སྐད་དོད་ཨ་ནི་ཀརྨ། བྱ་བའི་རང་བཞིན་ཏེ། རང་དང་མཚུངས་ལྡན་གྱི་སེམས་ཡུལ་ལ་གཡོ་ཞིང་བསྐུལ་བར་བྱེད་པའི་སེམས་ཨ་ནི་ལས་ཡིན་ནོ་ཟེར་བ་དེ་རེད་ད། ལས་ཀྱི་སྐད་དོད་ཟེར་དུས་ག་ལ་ལས་ཀྱི་ལས་ཟེར་གྱི་དེ་མིང་དེ་ཐོག་མར་གྱི་ཡོང་ས་དེ་རྒྱ་གར་ལེགས་སྦྱར་སྐད་ནས་མར་བྱུང་བ་ཡིན་དུས་ག་ལ་རྒྱ་གར་སྐད་ལ་ཨ་ནི་ཀརྨ་ཟེར་དེ་བྱས། ད་དེ་ལས་ཟེར་དེ་བྱ་བའི་རང་བཞིན་ཞིག་རེད། བྱ་བའི་རང་བཞིན། ད་འདི་བྱ་བའི་རང་བཞིན་ཡིན་པ་ན་འདི་གི་བྱ་བ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ལས་ཟེར་ན་སེམས་བྱུང་བྱས། སེམས་བྱུང་དེ་གིས་རང་དང་མཚུངས་པར་ལྡན་པའི་གི་སེམས་དེ་ཡུལ་ལ་གཡོ་ཞིང་བསྐུལ་བར་བྱེད་པའི་ཆ་ནས་ཨ་ནི་ལས། ད་སེམས་ཡུལ་ལ་གཡོ་བ་དང་བསྐུལ་བར་བྱེད་པ་ཟེར་དུས་ག་ལ་ཨ་ནི་ཡག་པའི་ཕྱོགས་ནས་བསྐུལ་བར་བྱེད་པ་དང་ངན་པའི་ཕྱོགས་ནས་བསྐུལ་བར་བྱེད་པ་ཚང་མ་ཡོང་གི་ཡོད་རེད་པ། འོ་དེ་ཟེར་རེད། འོ་བསྐུལ་བར་བྱེད་པའི་གི་སེམས་པ་དེ་ལ་ཨ་ནི་ལས་ཟེར་གྱི་ཡོད་རེད་ཅེས། འོ་དེ་ལས་ཀྱི་རྣམ་གྲངས་དེ་རོབ་ཙམ་མཁྱེན་པ་བྱས། ད་རྒྱས་བཤད་ཞེ་པོ་ཞིག་ད་ཤོད་མྱོང་མ་རེད་པ། ད་འདི་དུས་རབས་བྱས། དེ་ནས་ལས་དེ་ལ་དབྱེ་བ་ཡིན་ན་ག་ཚོད་ཡོད་རེད་ཟེར་ན། མི་དགེ་བའི་ལས་དང་མི་དགེ་བའི་ལས་ལུང་མ་བསྟན་གྱི་ལས་གསུམ་བྱས། འོ་དེ་བྱས། ད་ད་ལྟའི་སྲིད་པ་རྟེན་འབྲེལ་ཡན་ལག་12འདིའི་ནང་ལོགས་ཀྱི་ད་ལྟའི་དེ་ཟེར་ལ། ལས་དགེ་བའི་ལས་དང་མི་དགེ་བའི་ལས་དེ་གསུངས་པ་རེད་མ་གཏོགས་ལུང་མ་བསྟན་གྱི་ལས་དེ་གསུངས་ཡོད་མ་རེད། གང་ཡིན་ཟེར་ན། དགེ་བའི་ལས་ཀྱི་འབྲས་བུ་དེ་ངན་འགྲོ་གསུམ་དང་མི་དགེ་བའི་ལས་ཀྱི་འབྲས་བུ་དེ་ངན་འགྲོ་གསུམ་དང་དགེ་བའི་ལས་ཀྱི་འབྲས་བུ་གསུམ་དེ་བདེ་འགྲོ་གསུམ་རོ། ད་ལུང་མ་བསྟན་ལ་དམིགས་བསལ་ཁོ། འགྲོ་བ་རིགས་དྲུག་ནང་ནས་དམིགས་བསལ་ཁོ། དེ་སྐད་མེད་པ་ཡིན་དུས་དེ་གསུངས་ཡོད་མ་རེད། འོ་དེ་འདྲས་བྱས། ད་དེ་ཟེར་གྱི་ཡོད་པ་ཡིན་ན་ཨ་ནི་དགེ་བའི། འོ་ན་དགེ་བའི་ལས་ཟེར་ན་ག་འདྲས་ཟེར་དགོས་རེད། ད་གང་དོན་གོང་དེ་ལ་དགེ་བའི་ལས་དང་མི་དགེ་བའི་ལས་ལུང་མ་བསྟན་ལས་གསུམ་བཤད་པ་ཡིན་པ་ཡིན་ན། དགེ་བའི་ལས་ཀྱི་དོན་ག་རེ་ཟེར་ན། ལུང་དུ་བསྟན་པ་གང་ཞིག་ལ་རང་གི་འབྲས་བུ་བདེ་བ་སྦྱིན་པའི་བདེ་བར་སྦྱིན་པའི་ལས། དཔེར་ན། སྲོག་སྐྱོབ་པའི་ལས་ལྟ་བུ། དཔེར་ན་རེད་བ། ལུང་དུ་བསྟན་པ་ཟེར་དུས་ག་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་ལུང་དུ་བསྟན་བཞག་པ། འོ་ལས་འདི་བཟང་པོ་རེད། འདི་ངན་པོ་རེད་ཟེར་བྱས་རེད་བ། འོ་དེ་འདྲ་དེ་ལ་ལུང་དུ་བསྟན་པ་ཟེར་མར་དབྱེ་བ་ཕྱེ་ནས་སངས་རྒྱས་ཀྱིས་མར་སེམས་དོན་ལ་ད་མར་ཨ་ནི་གསལ་ཁ་སྟོན་བཞག་པ་ཅིག་ལ་བྱས། ལུང་དུ་བསྟན་པ་གང་ཞིག་བྱས། དེ་ནས་ཁོའི་གི་བྱེད་ལས་དེ་ག་རེ། ཨ་ནི་ཁོའི་བྱེད་ལས་དེ་ག་རེ་ཟེར་ན་འབྲས་བུ་བདེ་བར་སྦྱིན་པར་བྱེད་པ། འོ་དེ་བྱས། འབྲས་བུ་བདེ་བར་སྦྱིན་པར་བྱེད་མཁན་གྱི་ལས་ཅིག་ལ་ཨ་ནི་དགེ་བའི་ལས་ཟེར་དེ་ཟེར་དགོས་རེད། ད་དེ་སྤྱི་ལྡོག་ནས་བཞག་རེད། ད་ནམ་རྒྱུན་འོ་མཚན་ཉིད་རིག་པའི་ནང་ལོགས་ལ་ང་ཚོ་རྟགས་གསལ་ཞིབ་ཚགས་བྱས་བཏང་དུས་ག་ལ་ཨ་ནི་འབྲས་བུ་བདེ་བར་སྦྱིན་པའི་རིགས་སུ་ལེན་པ་དང་མང་པོ་ཞུ་བ་རེད། དེ་ཡིན་ན་ཡང་རྣམ་པ་ཚོ་དེ་ཞུ་མི་དགོས་པ་བྱས། ད་སྤྱི་ལྡོག་གི་གོ་བ་རགས་ཙམ་དེ་འདི་འདྲས་ཟེར་ནས་ཁྱེར་ན་འགྲིག་གི་རེད། དཔེ་བཞག་པ་ཡིན་ན་ཨ་ནི་སེམས་ཅན་གཞན་གྱི་སྲོག་གཅོད་ཀྱི་ལས་ལྟ་བུ་རེད་ཟེར། དེ་ལ་མི་དགེ་བའི་ལས་ཟེར། ད་དེ་ནས། ད་ངས་དེ་གཅིག་ཏུ་དེ་མགོ་ཤུགས་ལོག་ཞིག་ཞུས་ཤག་སྐྱོན་མི་འདུག་ད་མི་དགེ་བའི་ལས་དེ་དེའི་ཕྱིར་གཞན་གྱི་སྲོག་གཅོད་པའི་ལས་ལྟ་བུ་བྱས། ད་དགེ་བའི་ལས་དེ། ད་དགེ་བའི་ལས་དང་མི་དགེ་བའི་ལས་ག་རེ་ཡིན་པ་ཡིན་ན་ལུང་དུ་བསྟན་པ་ཟེར་བྱ་བ་རེད། སངས་རྒྱས་ཀྱི་དགེ་བའི་ལས་ཡིན་པ་ཡིན་ན་སངས་རྒྱས་ཀྱི་བཟང་པོར་ལུང་དུ་བསྟན་པ་དང་། མི་དགེ་བའི་ལས་ཡིན་པ་ཡིན་ན་སངས་རྒྱས་ཀྱི་ངན་པར་ལུང་དུ་བསྟན་པ་རེད་བ། འོ་དེ་བྱས། ཡང་ན། ཉམས་སུ་བླང་བྱར་ལུང་དུ་བསྟན་པ། ཡང་ན་དོར་བྱར་ལུང་དུ་བསྟན་པ་རེད་བ། འོ་དེ་འདྲའི་འདྲ་བྱེད། བྱས། ད་དགེ་བའི་ལས་ཀྱི་འབྲས་བུ་དེ་དགེ་བའི་ལས་དང་མི་དགེ་བའི་ལས་གཉིས་ཀ་ལ་ལུང་དུ་བསྟན་པ་གང་ཞིག་ལ་རང་གི་འབྲས་བུ་བདེ་བ་སྦྱིན་པའི་གི་ལས་དེ་ཨ་ནི་དགེ་བའི་ལས་བྱས། དཔེར་ན་སྲོག་སྐྱོབ་པའི་གི་ཨ་ནི་ལས་ལྟ་བུ་དེ་བྱས། ད་མི་དགེ་བའི་ལས་ལྟ་བུ་དེ་ལུང་དུ་བསྟན་པ་གང་ཞིག་ལ་རང་གི་འབྲས་བུ་སྡུག་བསྔལ་སྦྱིན་པའི་གི་ལས་དེ། དཔེར་ན་གཞན་གྱི་སྲོག་གཅོད་པའི་ལས་ལྟ་བུ་རེད་བ། འོ་དེ་བྱེད་ཀྱི་འདུག་བ། ད་སྲོག་གཅོད་པའི་གི་ལས་དེ་ལ་བརྟེན་ནས་རང་གི་འབྲས་བུ་སྡུག་བསྔལ་ག་ས་སྡུག་བསྔལ་སྐྱེད་པར་བྱེད་པ་དང་། གཞན་གྱི་སྲོག་སྐྱོབ་པའི་ལས་དེ་ལ་བརྟེན་ནས་ཨ་ནི་འབྲས་བུ་བདེ་བར་སྦྱིན་པར་བྱེད་པའི་ཆ་ནས་ཨ་ནི་འོ་གཅིག་ལ་ཨ་ནི་སྲོག་གཅོད་པའི་གི་ལས་དེ་ལ་མི་དགེ་བའི་ལས་དང་། སྲོག་སྐྱོབ་པའི་གི་ལས་དེ་ལ་དགེ་བའི་ལས་བྱས། འོ་དེ་བྱས། ད་ལུང་མ་བསྟན་གྱི་ལས་ཟེར་དུས་ག་ལ་ལུང་དུ་མ་བསྟན་པ་གང་ཞིག་ཟེར་དུས། ལུང་དུ་མ་བསྟན་པ་ཟེར་དུས་སངས་རྒྱས་ཀྱི་ཉམས་སུ་བླང་བྱ་དང་དོར་བྱ་ཡིན་པ། ཨ་ནི་ངེས་པར་དུ་ཉམས་སུ་བླང་དགོས་ཀྱི་རེད་གསུངས་ཡོད་མ་རེད། ངེས་པར་དུ་ཕར་དོར་དགོས་རེད་གསུངས་ཡོད་མ་རེད། ཡང་ན་མིན་ན་སངས་རྒྱས་ཀྱི་བཟང་པོ་རེད་ཟེར་ནས་གསུངས་ཡོད་མ་རེད། ངན་པ་རེད་ཟེར་ནས་གསུངས་ཡོད་མ་རེད། འོ་དེ་ལ་ལུང་དུ་མ་བསྟན་པ་ཟེར། ལུང་དུ་མ་བསྟན་པ་གང་ཞིག་ལ་རང་གི་འབྲས་བུ་བདེ་བ་ཡང་སྦྱིན་པ་མ་ཡིན་པ། འབྲས་བུ་ཡང་སྦྱིན་བྱེད་མ་ཡིན་པའི་གི་ལས། དཔེར་ན་ང་ཚོ་ཁ་ལག་ཟ་ཡ་གི་ལས་དང་ཨ་ནི་འོ་དེ་འདྲའི་ནམ་རྒྱུན་ཨ་ནི་ལུང་མ་བསྟན་ངང་ནས་ཨ་ནི་ཅིག་གོམ་པ་རྒྱག་འགྲོ་ཡ་དང་ཅིག་བྱས་འགྲོ་ད་བྱ་བ་མང་པོ་ཞིག་ཡོང་གི་རེད། འོ་དེ་ཚོ་ཚང་མ་ཉུང་ཨ་ནི་ལུང་མ་བསྟན་གྱི་ལས་རེད་ཟེར། འོ་དེ་ཡན་ཆད་དེ་ད་ད་ལྟའི་འདིའི་ནང་ལོགས་ཀྱི་ལས་ཀྱི་མགུར་ཐིག་དང་པོ་དེ་བྱས། མགུར་ཐིག་གཉིས་པའི་གི་དོན་དག་དེ་ཞུས་ཟིན་པ་བྱས། ད་ད་ནང་ང་ཚོ་མགུར་ཐིག་གསུམ་པ་དེ་རེད། ད་འདི་ནས་མགུར་ཐིག་གསུམ་པ་དེ་དེ་སླེབས་འདུག་བ། མགུར་ཐིག་གཉིས་དང་པོ་དེ་དེའི་དཀྱིལ་དེ་བྱས། དེ་ནས་གཉིས་པ་དེ་ལས་དེ་བྱས། དེ་ནས་མགུར་ཐིག་གསུམ་པ་དེ་འགྲོ་འཁོར་ལོ་ཆ་ལྔ་པ་དེ་བྱས། མཁྱེན་སོང་ཨ། ད་མགུར་ཐིག་གསུམ་པའི་ནང་གི་ད་འདི་དེ་ཞིག་འདུག་བ། འདི་གཟིགས་འདུག་བ། ནས་འདི་དམར་པོ་རྟགས་དམར་པོ་གྱུར་ཏོ། འོ་དེའི་ནང་ལོགས་ནས་འདི་ལ་ཨ་ནི་ཐ་མ་ཐ་མ་འོ་དེ་ལ་ཨ་ནི་དམྱལ་བ་བྱས། དེ་ནས་ཚུར་ཕྱོགས་དེ་ཡི་དྭགས་ཅིག་བྱས། དེ་ནས་འདི་དུད་འགྲོ་བྱས། དེ་ནས་ཨ་ནི་གང་དེ་ལ་འདི་མི་ཡི་འགྲོ་བ་བྱས། དེ་ནས་ལྷ་དང་ལྷ་མ་ཡིན་ཟེར་མཉམ་དུ་གཅིག་ཏུ་ཡོད་རེད། འོ་དེ་ལ་འགྲོ་བ་རིགས་ལྔ་བྱས། ད་འདི་ནང་ལ་འཁོར་ལོ་ཆ་ལྔ་པ་བྱས། ད་ངས་འདི་འགྲོ་བ་རིགས་དྲུག་སྐྱོར་བཤད། ནམ་རྒྱུན་ཡང་རྣམ་པ་ཚོ་ཐུགས་ལ་འགྲོ་བ་རིགས་དྲུག་ཟེར་མང་ཆེ་ཡིན་དུས་ཁྱད་པར་སྐད་མི་འདུག་དེ་རེད་ཤག་ད་འགྲོ་བ་རིགས་དྲུག་དེ་ག་རེ་རེད་ཟེར་ན། ནམ་རྒྱུན་ང་ཚོས་སུ་ངན་འགྲོ་གསུམ་དང་བདེ་འགྲོ་གསུམ་ཟེར་གྱི་རེད། ད་ངན་འགྲོ་གསུམ་དེ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་དེ་ལ་ངན་འགྲོ་གསུམ་བྱས། བདེ་འགྲོ་གསུམ་ཟེར་དུས་ག་ལ་ལྷ་དང་མི། ལྷ་མ་ཡིན་བྱས་ནས་ཨ་ནི་ལྷ་མ་ཡིན་གྱི་འགྲོ་བ་དང་བཅས་དེ་ལ་ཨ་ནི་བདེ་འགྲོ་གསུམ་བྱས། ཁྱོན་བསྡོམས་པའི་གི་དྲུག་བྱས། ད་འགྲོ་བ་རིགས་དྲུག་ཟེར་གྱི་འདུག་ག་འགྲོ་བ་རིགས་དྲུག་འམ་ཡང་ན་འགྲོ་བ་རིགས་ལྔ། འོ་དེ་གས་ལ་ག་རེ་བྱས་ནས་འགྲོ་བ་ཟེར་གྱི་དོན། འགྲོ་བ་ག་རེ་བྱས་ནས་འགྲོ་བ་ཟེར་གྱི་ཡོད་རེད་པས། འགྲོ་བ་ཞེས་ཀྱི་དོན་དག་ག་རེ་ཟེར་ལབ་པ་ཡིན་ན། འགྲོ་བ་ཞེས་པའི་དོན་ནི་ཟེར་འདུག་བ། ལས་དང་ཉོན་མོངས་པའི་དབང་གིས་སྐྱེ་བ་གཞན་ནས་གཞན་དུ་འགྲོ་བས་འགྲོ་བ་ཞེས་བརྗོད། དེ་ལ་བདེ་འགྲོ་གསུམ་དང་ངན་འགྲོ་གསུམ་སྟེ་དྲུག་ཡོད། དེའང་ལས་ཀྱི་དབང་གིས་བདེ་བ་མྱོང་བར་འགྱུར་བས་བདེ་འགྲོ་དང་། ལས་ཀྱི་དབང་གིས་ངན་པའམ་སྡུག་བསྔལ་མྱོང་བར་འགྱུར་བས་ངན་འགྲོ་ཞེས་བརྗོད་ཟེར་བ། འགྲོ་ཟེར་དུས་ག་ལ་འདི་ཡང་བྱ་ཚིག་རེད་དོ། འགྲོ་བ་རིགས་དྲུག་ཟེར། འགྲོ་བ་ཟེར་ཏེ་འགྲོ་བ། ང་ཚོས་ནམ་རྒྱུན་གོམ་པ་སྐྱོར་འགྲོ་བ་འགྲོ་བ་ཟེར་ཆོག་རེད། ད་ག་རང་རེད། འགྲོ་བ། ག་པར་འགྲོ་གི་ཡོད་རེད་ཟེར་ན། ལས་དང་ཉོན་མོངས་པའི་དབང་གིས་རང་དབང་མེད་པར་སྐྱེ་བ་གཞན་ནས་གཞན་ནས་གཞན་གཅིག་ཏུ་གཅིག་ཏུ་དེ་འདྲས་ཟེར་ནས་བརྒྱུད་ནས་འགྲོ་བ་ཡིན་པ་ཟེར་ན། འགྲོ་བ་ཟེར་ནས་སྤྱིར་བཏང་མིང་དེ་དེ་འདྲས་ཐོགས་པ་རེད། རང་དབང་མེད་པར་ལས་དང་ཉོན་མོངས་པའི་དབང་གིས་སྐྱེ་བ་གཞན་ནས་གཞན་དུ་འགྲོ་བ། དཔེ་ཆ་བཞག་པ་ན་ད་དུང་ང་ཚོ་མི་ལུས་རུ་ཐོབ་ཏུ་ཡོད་རེད། ད་སྐྱེ་བ་ཕྱི་མ་དགེ་བའི་ཅིག་ལས་བཟང་པོ་རེ་བསགས་པ་ཡིན་ན། སྐྱེ་བ་ཕྱི་མ་ལས་དང་ཉོན་མོངས་པའི་དབང་གིས་ཡང་བསྐྱར་གཅིག་གི་ལྷ་དང་མིའི་གོ་འཕང་འདྲ་བོ་ཅིག་སྐྱེ་བ་འདྲ་བོ་ཅིག་སྐྱེ་བ་གཞན་དུ་འགྲོ་གི་རེད། ན་ལས་ངན་པ་ཅིག་བསགས་པ་ཡིན་པ་ཡིན་ན་དེའི་དབང་གིས་ངན་འགྲོ་ལ་བརྒྱུད་ནས་འགྲོ་གི་རེད་བ། ངན་འགྲོ་ལ་མར་འགྲོ་བསྡད་ཀྱི་རེད་བ། འོ་དེ་བྱེད་དུས་ག་ལ་འགྲོ་བ་ཟེར་དེ་བྱས། དེ་ཡིན་དུས་ག་ལ་སངས་རྒྱས་ལ་འགྲོ་བ་ཟེར་གི་མི་འདུག་ག་སེམས་ཅན་ལ་འགྲོ་བ་ཟེར་བ་རེད། ནམ་རྒྱུན་འགྲོ་བ་ཟེར་དུས་ག་ལ་འགྲོ་བ་སེམས་ཅན་ཐམས་ཅད་ཟེར་གི་མི་འདུག་འགྲོ་བ་སངས་རྒྱས་ཟེར་དེ་ཟེར་གི་མི་འདུག་ག་ག་རེ་ཟེར་ན་འགྲོ་བ་ཟེར་དེ་རང་དབང་མེད་པར་ལས་དང་ཉོན་མོངས་པའི་དབང་གིས་སྐྱེ་བ་གཞན་དུ་གཞན་དུ་འགྲོ་བ་ཡིན་པ་ཡིན་ཙང་འགྲོ་བ་ཟེར། དེ་ཡིན་དུས་ག་ལ་འགྲོ་བ་ཟེར་དེ་སེམས་ཅན་མ་གཏོགས་པའི་གི་སངས་རྒྱས་ལ་འགྲོ་བ་ཟེར་གི་མ་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་འགྲོ་བ་ཟེར་ནས་ཟེར་གི་མི་འདུག་ག་འོ་དེ་ཟེར་གི་མ་རེད། འོ་དེ་བྱས། ད་དེ་ནས་དེ་ལ་བདེ་འགྲོ་གསུམ་དང་ངན་འགྲོ་གསུམ་ཟེར་རོ། ངན་འགྲོའི་འགྲོ་བ་གསུམ། བདེ་འགྲོའི་འགྲོ་བ་གསུམ་བྱས། ད་བདེ་འགྲོ་ཟེར་ན་ག་རེ་ཟེར་དགོས་རེད་ཟེར་ན་བདེ་བར་འགྲོ་བ། བོ་ད་འགྲོ་མ་བདེ་འོ་ག་རེ་ད་དྲ་འགྲོ་བདེ་འགྲོ། ལས་དང་ཉོན་མོངས་པའི་དབང་གིས་བདེ་བ་མྱོང་བར་འགྱུར་བས། བདེ་བ་མྱོང་བར་འགྲོ་བས་ན་བདེ་འགྲོ་བྱས། ད་ངན་འགྲོ་ཟེར་དུས་ག་ལ་ལས་དང་ཉོན་མོངས་པའི་དབང་གིས་ང་ན་ངན་ངན་ཟེར་དུས་ག་ངན་པའམ་ཡང་ན་སྡུག་བསྔལ་མྱོང་བར་འགྲོ་བས། སྐབས་འདིའི་ངན་པ་ཟེར་སྡུག་བསྔལ་ལ་གོ་ཆོག་པ་རེད་བ། ལས་ཀྱི་དབང་གིས་ངན་པའམ་སྡུག་བསྔལ་མྱོང་བར་འགྲོ་བས་ངན་འགྲོ་ཟེར། འོ་དེ་ངན་འགྲོ་དང་བདེ་འགྲོ་ཟེར་གྱི་ཚིག་གི་གོ་དོན་དེ་བཤད། དེ་ཡན་ཆད་འགྲིག་པ་བྱས། དེ་ནས་མུ་མཐུད་མར་ཞུ་ཡིན། ད་དེ་ནས་ད་འགྲོ་བ་རིགས་དྲུག་གི་ནང་ནས་དང་པོ་དེ་ག་རེ། ད་འདི་ཞུ་ཡས་དེ་ག་རེ་ཟེར་ན་ལྷ་ཡི་འགྲོ་བ་རེད་བ། འོ་ན་འགྲོ་བ་རིགས་དྲུག་གི་ནང་ནས་ལྷ་ཡི་འགྲོ་བ་ཟེར། ལྷ་ཟེར་དེ་ག་འདྲས་ཅིག་ལ་ཟེར་གྱི་རེད་ཞུས་པ་ཡིན་ན། ད་རྒྱུ་འཕེན་བྱེད་དགེ་བའི་ལས་ལ་བརྟེན་ནས་སྐྱེ་ཞིང་། རང་བཞིན་གཙང་ལ་ཤེས་རྒྱུད་བཟང་བའི་བདེ་འགྲོ་ཞིག་ཡིན་ཟེར་བ། ལྷ་ཡི་སྐད་དོད་བདེ་བ་ཞེས་པ་སྟེ། རྩེད་མོར་རོལ་ཞིང་གཡེང་བའི་ལྷ་ཞེས་བརྗོད། འདི་ལ་འདོད་པའི་ལྷ་དང་གཟུགས། ད་ཡི་གེ་ཅིག་ལྷག་བཞག་འདོད་པའི་ལྷ་དང་གཟུགས་ཀྱི་ལྷ། གཟུགས་མེད་པའི་ལྷ་བཅས་གསུམ་ཡོད་ཟེར་རོ། འདོད་པའི་ལྷ་དང་གཟུགས་ཀྱི་ལྷ། ཨ་ནི་གཟུགས་མེད་པའི་ལྷ་བཅས་གསུམ་བྱས། འོ་དེ་བྱས། ད་དེ་ནས་རྒྱུ་འཕེན་བྱེད། འཕེན་བྱེད་ཟེར་དུས་ག་ལ་ད་ལྟ་འདི་ཟེར་བ་རེད། ད་རྣམ་པ་ཚོ་ཡང་དམིགས་བསལ་ཆགས་པོ་ཟིན་ཡོད་མེད་དེ་འདྲས་ཡོད་རོ། དེ་འདྲས་ཟེར་དུས་ག་ལ་འཕེན་བྱེད་ཟེར་དུས་ག་ལ་འཕེན་པ་ཟེར་དུས་ག་ལ་སྐྱེ་བ་འཕེན་པར་བྱེད་པ་དེ་རེད། དེ་ནས་ལས་ལ་མང་པོ་ཡོད་རོ། འཕེན་བྱེད་ཀྱི་ལས་དང་རྫོགས་བྱེད་ཀྱི་ལས་ཟེར་ཡོད་རོ། འཕེན་པ་ཟེར་དུས་ག་ལ་ཨ་ནི་སྐྱེ་བ་འཕེན་པར་བྱེད་པའི་ལས། སྐྱེ་བ་འཕེན་པར་བྱེད་པའི་ལས་དེ་ལ་དགེ་བའི་ལས་ཅིག་དང་མི་དགེ་བའི་ལས་གཉིས་ཡོད་རེད། མི་དགེ་བའི་ལས་ཀྱིས་སྐྱེ་བ་དེ་འཕེན་པའམ་ཨ་ནི་སྐྱེད་པར་བྱས་སོང་ན་ཨ་ནི་ངན་འགྲོ་ལ་སྐྱེ་དགོས་པ་རེད། དགེ་བའི་ལས་ཀྱི་དབང་གིས་ཨ་ནི་དགེ་བའི་ལས་ཀྱིས་སྐྱེ་བ་དེ་འཕེན་པར་བྱེད་པ་ཡིན་ན་བདེ་འགྲོ་ལ་སྐྱེ་དགོས་པ་རེད། དེ་ཡིན་དུས་ག་ལ་བདེ་འགྲོ་གསུམ་དེ་འཕེན་པར་བྱེད་པའི་དགེ་བའི་ལས་ལ་བརྟེན་ནས་སྐྱེས་པ་རེད་ད། འདི་གསུམ་ཀ་གཅིག་པ་རེད། དེ་ཡིན་དུས་ག་ལ་འཕེན་བྱེད་དགེ་བའི་ལས་ལ་བརྟེན་ནས་སྐྱེ་ཞིང་བྱས། ཨ་ནི་ལྷག་པར་དུ་ལྷ་ཁོ་རང་གི་རང་བཞིན་འདི་ག་རེ་ཟེར་ན་གཙང་བའི་རང་བཞིན་ཤེས་རྒྱུད་བཟང་པོ། ང་ཚོའི་ནམ་རྒྱུན་མི་འདི་ལྷ་ནང་བཞིན་ཅིག་འདུག་ཟེར་ང་ཚོ་ཁ་རྒྱུན་ལ་ཟེར་གྱི་རེད། གཙང་མ་ཞེ་པོ་ཅིག་ཡིན་དུས། དེ་མི་འདི་སྐྱེ་བ་སྔ་མ་འདི་ལྷ་ནས་ཅིག་སླེབས་འདྲ་ཞིག་ར། གཙང་མ་གཙང་སྦྲ་ལ་དགའ་པོ་ཞེ་པོ་འདུག་ཟེར་ཞུ་བ། འོ་འདི་བྱས་ནས་རང་བཞིན་གཙང་མ། ཨ་ནི་ཤེས་རྒྱུད་བཟང་པོ་ཡོད་གི་ཙམ་ལ་མི་ཁ་ཤས་སུ། མི་འདི་དཔེ་བཟང་པོ་ཞེ་པོ་ཅིག་རེད། ལྷ་འདྲ་པོ་ཅིག་རེད་ཟེར་དུས་ག་ལ་མི་བཟང་པོ་ཞེ་པོ་འདི་འདྲ་ཡང་ལྷ་འདྲ་པོ་ཅིག་ཟེར་གྱི་ར། འོ་འདི་འདྲ་པོ་ཅིག་རེད། ཤེས་རྒྱུད་བཟང་པོ་འོ་འདི་འདྲ་ཅིག་ལ་དེ་འདྲ་ཞིག་རེད། ད་སྤྱིའི་ཆ་ནས་རེད་ད་འདི། ཐམས་ཅད་ལ་ཁྱད་པར་ཡོད་རེད་ཟེར་ན་ཡོད་མ་རེད་དོ། དེ་ནས་ལྷ་ཟེར་གྱི་ཚིག་ཁོ་རང་དེ་ལ་ལྷ་ད་ལྷ་ཟེར། ང་ཚོ་བོད་སྐད་ལ་གོ་བ་སྐད་ལེན་ཐུབ་ཀྱི་མི་འདུག་ག། ལ་ལྷ་ད་ལྷ་ཟེར་དུས། ད་འདི་སྐད་དོད་དེ། ལེགས་སྦྱར་སྐད་ལ་དེ་ལ་དེ་ཝ་ཞིག་ཡོད་རེད། དེ་ཝ་ཟེར་གྱི་དོན་དག་དེ་ག་ལ་ཟེར་ན། རྩེད་མོ་རེ་ཞིག་ཡིན་པའི་ཆ་ནས་ལྷ་ཟེར་ནས་འོ་འདི་ལོག་པ་རེད་ཟེར། ད་དེ་ལ་འདོད་པའི་ལྷ། གཟུགས་ཀྱི་ལྷ། གཟུགས་མེད་པའི་ལྷ་གསུམ་བྱས། འདོད་པའི་ལྷ་ཟེར་དུས་ག་ལ་ང་ཚོ་གནས་སའི་གི་འཇིག་རྟེན་གྱི་ཁམས་འདི་ལ་རེད། འདི་ལ་འདོད་པའི་ལྷ། འདོད་པ་ཟེར་དུས་ག་ལ་གཟུགས་སྒྲ་དྲི་རོ་འདོད་པའི་གི་ཡོན་ཏན་ལ་ལྷག་པར་སྤྱོད་པའི་འདོད་པའི་གི་རོ། གཙོ་བོ་འདོད་ཡོན་གྱི་ཆགས་པའི་གི་འདོད་པའི་གི་ཆགས་པའི་གི་ཡུལ་ལ་ཨ་ནི་གཙོ་བོ་སྤྱོད་པའི་ཆ་ནས་ཨ་ནི་འདོད་པ་བྱས། འོ་གནས་འདི་ལ་གནས་མཁན་གྱི་ལྷ་དེ་ལ་འདོད་པའི་ལྷ་བྱས། ད་གཟུགས་ཀྱི་ལྷ་ཟེར་དུས་ག་ལ་ཁམས་གསུམ་གྱི་ནང་ནས་གཟུགས་ཀྱི་ལྷ་ཟེར་དུས་གཟུགས་ཁམས་པའི་ལྷ། གཟུགས་ཁམས་པ་ཟེར་དེ་ཁོ་དམིགས་བསལ་གྱི་ཁོ་གཟུགས་སྟོབས་དང་དེ་འདྲའི་ཆེན་པོ་ཞེ་པོ་ཅིག་གཟུགས་མཛེས་པོ་དང་དེ་འདྲའི་ཡོད་དུས་ག་ལ་དེ་ལ་གཟུགས་ཁམས་པ་ཟེར་ནས། ང་ཚོ་འདོད་པ་ལ་ཨ་ནི་མི་དང་ལྷ་གཉིས། ལྷ་དང་ལྷ་མ་ཡིན་དང་མི། འདོད་པ་ལ་མི་དང་ལྷ་དང་ཨ་ནི་ལྷ་མ་ཡིན་པ་དང་མི་དང་ལྷ་གང་ཡང་མ་ཡིན་པ་འོ་དེ་འདྲའི་མང་པོ་ཡོད་རེད་པ། འདྲེ་དང་དེ་འདྲ་ཡོད་རེད་པ། ཡིན་ན་ཡང་གཟུགས་མེད་པ་ཟེར་དེ་ནང་ལོགས་ལ་ལྷ་མ་གཏོགས་གཞན་པ་གང་ཡང་ཡོད་མ་རེད། གཟུགས་མེད་པ་དང་གཟུགས་མེད་པ་ཟེར་གནས་དེ་ཆ་ཚང་དང་ལྷ་ཡི་གནས་རེད། ཡིན་དུས་ག་ལ་གཟུགས་མེད་པའི་ལྷ་ཟེར་དུས་དེ་རེད། འདོད་པའི་ལྷ་ཟེར་ལབ་པ་ཡིན་ན་འདོད་པའི་གི་གནས་དེ་ལ་ལྷ་དང་ལྷ་མ་ཡིན་པ་དང་འོ་ད་དེ་འདྲ་ཚང་མ་གནས་དེ་ཡོད་རེད། ད་གཟུགས་ཀྱི་ཁམས་དང་གཟུགས་མེད་པའི་ཁམས་ཟེར་ཚང་མ་དག་ལྷ་ཡི་གནས་འདྲ་བོ་ཞིག་རེད། འོ་དེའི་ཕྱིར། དེ་ནས། འོ་དེ་ཡན་ཆད་དེ་ལྷ་ཡི་འགྲོ་བ་དེ་ཞུས་ཟིན་པ་བྱས། ད་དེ་ནས་ལྷ་མ་ཡིན་གྱི་འགྲོ་བ་དེ་རེད་བ། ལྷ་མ་ཡིན་འགྲོ་བ་རིགས་ད་ཁ་སང་ཞུས་པ་ནང་བཞིན་འགྲོ་བ་རིགས་ལྔ་ཕྱེ་བའི་སྐོར་ལ་ལྷ་མ་ཡིན་པ་ཟེར་ཞིག་འདུག་བ། ལྷ་ལ་ལྷ་ད་ལྷ་མ་ལྷ་མ་ཡིན། ལྷ་མ་ཡིན་པ་ཟེར་ཞིག་རེད། ཚིག་ཁོ་རང་ལ་ལྷ་མ་ཡིན་པ་ཟེར། ད་ལྷ་མ་ཡིན་གྱི་འགྲོ་བ་དེ་ལྷ་ལས་ལོགས་སུ་འཐེན་པ་ཡིན་པ་ཡིན་ན་ནི་དྲུག་ཆགས། ལྷ་དང་གཅིག་ཏུ་བརྩིས་པ་ཡིན་ན་ལྔ་ཆགས་ཀྱི་འདུག་བ། འོ་དེ་རེད། ཡིན་ན་ད་ང་ཚོ་ནམ་རྒྱུན་ཡོངས་གྲགས་དེ་ཡིན་ཤེས་ཤག་རེད། ཡིན་ན་ཡང་རྩོད་པ་ཅིག་ཡོད་ས་རེད། ལྷ་མ་ཡིན་འདི་ལྷ་ཡི་ཁོངས་ལ་བཞག་གི་རེད་མ་རེད། འདི་ལྷ་རེད་མ་རེད་ཟེར་ཞོར་ར་འདི་འདྲའི་དེ་རྩོད་པ་ཅིག་འདུག་ཨ་ལས་དེ་རིང་ཞུ་མ་དགོས་བྱས་ཞུ་དེ་བྱས། དེ་ནས་ལྷ་མ་ཡིན་ཟེར་དེ་ག་རེ་ཟེར་དགོས་རེད་ཟེར་ན། ལྷ་ཡི་ཁོངས་སུ་གཏོགས་པ་ཡིན་ཡང་ཐུབ་ཚོད་བྱེད་པ་ལ་སོགས། འཐབ་རྩོད་བྱེད་པ་ལ་སོགས་པ། ཐུབ་ཚོད་ཟེར་ལྷོ་ཁ་སྐད་དེ་ཞོབ་དོན་ཡོང་འདུག་འཐབ་རྩོད་བྱེད་པ་ལ་སོགས་པ་ལྷ་ཡི་ཞི་བའི་སྤྱོད་པ་དང་མི་ལྡན་པའི་ལྷ་མ་ཡིན་པ་ཞེས་སྨད་པ་ལ་དགག་ཚིག་བྱ་བ་ཡིན་ཟེར་བ། ལྷ་མ་ཡིན་དེ་ཁོ་ག་རེ་ཟེར་དགོས་རེད། དེ་ཅི་གོང་དུ་ཞུས་སོང་། ལྷ་ཟེར་དེ་གཤིས་རྒྱུད་བཟང་པོ་རེད་བ། འདི་འདྲས་ཅིག་ཟེར་གྱི་ཡོད་རེད། ཁོང་རང་བཞིན་གྱི་གཤིས་རྒྱུད་བཟང་པོ་རེད། སྤྱིའི་ཆ་ནས་རེད། ཡིན་ན་ཡང་ལྷ་མ་ཡིན་ཟེར་དེ་གཤིས་རྒྱུད་རྩུབ་པོ། ཨ་ནི་ཕྲག་དོག་ཚ་པོ། ཨ་ནི་གཅིག་གི་རྒྱག་རེས་རྒྱག་ལ་དགའ་པོ། ཐུབ་ཚོད་ལ་དགའ་བ། འོ་དེ་འདྲའི་གི་ཆ་ནས་ཨ་ནི་ཁོའི་རང་བཞིན་དེ་དཔེ་ལྷ་ལ་ལྟོས་པའི་ཆ་ན་ཁོའི་རང་བཞིན་དེ་ངན་པ་ཅིག་ཡིན་པའི་ཆ་ནས། ལྷ་སྤྱི་ཡོངས་ཀྱི་རང་བཞིན་བཟང་པོ་དང་མི་ལྡན་པའི་ཆ་ནས་ཨ་ནི་སྨད་པ་ལ་དགག་ཚིག་བྱས་ནས་ལྷ་སྨད་པ་ཅིག་ཡིན་པའི་ཆ་ནས་ལྷ་མ་ཡིན་པ་ཟེར་ནས་དགག་ཚིག་བྱ་བ་རེད། འོ་དེ་ཟེར་དགོས་རེད། དཔེར་ན་ང་ཚོས་མི་སྨད་པ་ལ་ཨ་ནི་མི་མ་ཡིན་པའི་དགག་ཚིག་བྱ་དགོས་རེད་བ། དཔེར་ན་མི་གི་སྤྱོད་པ་དེ་དཔེ་ད་ཞེ་པོ་ཅིག་སྡུག་ཅག་ཡོད་པ་ཡིན་ན། མི་སྤྱི་ཡོངས་ཀྱི་སྤྱོད་པ་ལ་ཨ་ནི་གཅིག་སྤྱོད་པ་དང་མི་མཐུན་པའི་གི་ཨ་ནི་གཅིག་གི་ལས་ཀ་སྡུག་ཅག་བྱེད་མཁན་མི་གཅིག་ཡོད་པ་ཡིན་ན། ད་འདི་ད་མི་མ་རེད་ཟེར་ཆོག་རེད་བ། འོ་རེད། དངོས་གནས་ད་མི་རེད་བ། ཡིན་ན་ཡང་སྨད་པ་ལ་དགག་ཚིག་བྱ་བ། མི་ཐ་ཤལ་ཅིག་མི་དམན་པ་ཅིག་ཡིན་པའི་ཆ་ནས་མི་མ་རེད་ཟེར་ནས་དགག་ཚིག་བྱ་བ་རེད། འོ་འདི་དང་གཅིག་པ་རེད། འོ་འདི་བྱས་དེ་ལྷ་མ་ཡིན་དེ་ཞུས་ཟིན་པ་བྱས། ད་དེ་ནས་མི་དེ་བྱས། འགྲོ་བ་རིགས་དྲུག་ངན་འགྲོ་བདེ་འགྲོ་གསུམ་གྱི་ནང་ནས་ལྷ་བྱས། ལྷ་མ་ཡིན་བྱས། དེ་ནས་མི་དེ་བྱས། ད་ཡིན་ན་མ་བང་རིམ་འདྲ་བ་བྱས་པ་ཡིན་ན་དང་པོ་མཐོ་ཤོས་འགྲོ་བ་བདེ་འགྲོ་གསུམ་གྱི་ནང་ནས་མཐོ་ཤོས་དེ་ལྷ་རེད། དེ་ནས་ལྷ་མ་ཡིན་རེད། དེ་ནས་མི་ཡིན་རེད། དེ་འདྲའི་བྱས་ནས་མ་རིམ་པ་ལ་སླེབས་འདྲ་བ་བྱས་ལ། ཁོ་རྒྱུ་བསོད་ནམས་ཀྱི་སྟོབས་ཆེ་ཆུང་གི་རིམ་པ་འདྲ་བ་དེ་འདྲས་སླེབས་དགོས་རེད། རེད་བ། བསོད་ནམས་སྟོབས་ཆེ་བ་དེ་ལྷ་བྱས། དེ་ནས་ལྷ་མ་ཡིན། དེ་ནས་མི་ཡིན་བྱས། འོ་དེ་འདྲའི་འདྲ་བ་བྱས་སླེབས་ཡོང་དགོས་རེད། འོ་ཡ། ད་དེ་ནས་མི་ཡི་འགྲོ་བ་དེ། ད་གཅིག་པ་རེད། རྒྱུ་འཕེན་བྱེད་དགེ་བའི་ལས་ལ་བརྟེན་ནས་སྐྱེས་པ་བདེ་འགྲོ་ཡིན་པའི་ཆ་ནས། ཨ་ནི་བདེ་འགྲོའི་སྐྱེ་བ་ཅིག་ཡིན་པའི་ཆ་ནས་ཨ་ནི་འཕེན་བྱེད་དགེ་བའི་ལས་ལ་བརྟེན་ནས་སྐྱེ་དགོས་ཀྱི་ཡོད་རེད། དེ་ནས་སྨྲ་ཞིང་དོན་གོ་བ། སྨྲ་ཞིང་དོན་གོ་བའི་བདེ་འགྲོ་ཞིག་ཡིན། ད་མི་ཟེར་དེ་ཨ་ནི་སྐད་ཆ་གཞན་དག་ལ་ཕར་བཤད་ཤེས་པ། ཚུར་ཡིན་ན་ཡང་གོ་ཤེས་མཁན། འོ་དེ་འདྲས་ཅིག་ལ་མི་ཟེར་གྱི་རེད། རེད་བ། འོ་དེ་འདྲས་ཅིག་བྱས། ད་ངེས་ཚིག་དེ། མི་ཡི་སྐད་དོད་མ་ནུ་མ་ནུ་ཁྱ། ཡེ་ཤེས་ཆེ་བའི་མི་ཞིག་བྱོས། མི་ལ་གླིང་བཞི་སྟེ། ཤར་ལུས་འཕགས་པོ། ལྷོ་འཛམ་བུ་གླིང་། ནུབ་བ་ལང་སྤྱོད། བྱང་སྒྲ་མི་སྙན་ཟེར་གླིང་བཞིའི་མིང་ཡོད་རེད་བ། མིའི་སྐད་དོད་ལ་མ་ནུ་ཁྱ་ཟེར་དུས་ག་ལ་ཡེ་ཤེས་ཆེ་བ། ཡིད། ལུས་ངག་ཡིད་གསུམ་གྱི་ནང་ནས་ཡིད་དེ་ཤུགས་ཆེ་བ་ཡོད་པའི་ཆ་ནས་མི་ཞིག་བྱོས་པ་རེད། མ་རྒྱུག་མི་ཟེར་ལབ་པ་ཡིན་ན་ཚིག་ཁོ་རང་ནང་ལ་ང་ཚོ་གོ་བ་སླེབས་ཐུབ་མི་འདུག་བ། ད་ཡིན་ན་ད། ཚིག་འདི་གི་ཡོང་ཁུངས་ཆ་ནས་ད་ནི་ངས་འདི་ནས་མར་འགྲོ་བ་རིགས་དྲུག་གི་རྒྱ་གར་གྱི་ལེགས་སྦྱར་སྐད་ཀྱི་ཚིག་ཡོང་ཁུངས་འདི་གཙོ་བོ་དེ་མཆིམས་འཇམ་པའི་དབྱངས་ཀྱི་ད་འདི་གསུང་ནང་ལ་འདུག་བ། མཆིམས་འཇམ་པའི་དབྱངས་ཀྱི་གསུང་དང་དེ་ནས་རྒྱལ་ཚབ་རིན་པོ་ཆེ་གི་རྒྱུད་བླ་ཟླ་སྒྲིལ་དང་དེ་འདྲ་ཀུན་བཏུས་ཟླ་སྒྲིལ་དང་དེ་འདྲས་དེ་ད་གཞུང་ཁ་ཤས་ཅིག་ནང་ལ་འོ་དེ་དེ་ཚོའི་ནང་དེ་བྱ་གསུང་གི་འདུག་བ། དེ་སྒྲ་བྱ་སྟངས་དེ་འོ་དེ་རེད། ད་དེ་འདྲ་ཡིད་ཤས་ཆེ་བ་ཟེར་དུས་སྒང་ལ་བསམ་བློ་བཏང་ཡ་དེ་ལྷ་དང་ག་སོགས་ལ་དུད་འགྲོ་དང་ངན་འགྲོ་དང་ཨ་ནི་བདེ་འགྲོ་ནང་ནས་ལྷ་དང་ལྷ་མ་ཡིན་དེ་ཚོ་ལས་ཨ་ནི་མིའི་བསམ་བློ་བཏང་ཡ་དེ་ཤུགས་ཆེ་བ་ཡོད་པའི་ཆ་ནས། དམིགས་བསལ་ནུས་པ་ཆེ་བ་ཡིན་པའི་ཆ་ནས་ཡིད་ཤས་ཆེ་བ་དེ་ཡོད་པའི་ཆ་ནས་མི་ཟེར་ནས་བརྗོད་པ་རེད་ཟེར། འོ་དེ་བྱས། ད་དེ་ནས་ཨ་ནི་གླིང་དེ་ལ་མི་སྡོད་སའི་གི་གླིང་དེ་ལ་གླིང་བཞི་ཡོད་རེད་བ། ཤར་ལུས་འཕགས་པོ་ང་ཚོའི་གླིང་དེ་བྱས། ལྷོ་འཛམ་བུ་གླིང་། ནུབ་བ་ལང་སྤྱོད། བྱང་སྒྲ་མི་སྙན་ཟེར་ནས་འདི་གའི་ཚང་མ་མི་ཡི་རེད། རེད་བ། མིའི་གླིང་བཞི་ཡོད་རེད། འོ་དེ་བྱས། ད་དེ་ཡན་ཆད་ལ་ཨ་ནི་བདེ་འགྲོ་གསུམ་ག་སོགས་བར་ད། བདེ་འགྲོ་གསུམ་དེ་ཞུས་ཟིན་པ་བྱས། ད་དེ་ནས་ངན་འགྲོ་གསུམ་དེ། ད་ངན་འགྲོ་གསུམ་གྱི་ནང་ནས་ད་གཅིག་དྲག་ག་འདྲ་བ་དེ་དུད་འགྲོ་རེད། དེ་ནས་དེ་ལས་དེ་བྱས་ཏེ་ཡི་དྭགས་བྱས། ཨ་ནི་དེ་ལས་ད་སྡུག་ཤོས་དེ་དམྱལ་བ་རེད། རེད་བ། འོ་དེ་འདྲས་རེད། ད་མར་མགོ་ནས་མར་སླེབས་པ་ཡིན་པ་ཡིན་ན། རེད་བ། ད་ངན་འགྲོ་གསུམ་ལ་སྐྱེ་ཡག་གི་ལས་དེ་སྒྲུབ་མི་དགོས་པའི་སྟེང་ནས་སྐྱེ་གི་ཡོད་རེད་དེ། ཡིན་ན་ཡང་མི་དགེ་བའི་རྒྱུ་སྟོབས་ཆེ་ཆུང་དབང་གིས་ཨ་ནི་སྟོབས་ཆེ་ཤོས་བསགས་མཁན་དེ་ད་ངས་དམྱལ་བ་ལ་སྐྱེ་གི་ཡོད་རེད་བ། དེ་ལས་ཏོག་ཙམ་ཡར་ཡང་ང་དེ་ཡི་དྭགས་བྱས། ཨ་ནི་དེ་ལས་ཅུང་ཡང་ང་དེ་ཨ་ནི་ད་འདི་བྱས་ག་སོགས་རེད། དུད་འགྲོ་བྱས་ནས་འོ་དེ་འདྲས་སྐྱེ་འགྲོ་གི་ཡོད་རེད་བ། འོ་དེ་བྱས། ད་ངན་འགྲོ་གསུམ་དེ་གཅིག་པ་རེད། དེ་གཅིག་བདེ་འགྲོ་གསུམ་དེ་སྐྱེ་བྱེད་ཀྱི་རྒྱུ་ཚང་མ་ད་ག་འཕེན་བྱེད། ག་རེ་ཞུ་དགོས་རེད། འཕེན་བྱེད་དགེ་བའི་ལས་ལ་བརྟེན་ནས་འཕེན་སོང་བ། ད་ངན་འགྲོ་གསུམ་དེ་འཕེན་བྱེད་མི་དགེ་བའི་ལས་ལ་བརྟེན་ནས་ཨ་ནི་སྐྱེ་དགོས་ཀྱི་རེད། འཕེན་དགོས་ཀྱི་རེད། དེ་ཡིན་དུས་ག་ལ་རྒྱུ་འཕེན་བྱེད་མི་དགེ་བའི་ལས་ལ་བརྟེན་ནས་སྐྱེ་ཞིང་གླེན་ཞིང་ལྐུགས་པའི་ངན་འགྲོ་བཞི་ཡིན། ད་དུད་འགྲོ་ཟེར་དེ་སྤྱིར་བཏང་གླེན་ཞིང་ལྐུགས་པ་རེད་བ། གླེན་ཞིང་ལྐུགས་པ། གླེན་ཞིང་ལྐུགས་པ་ཟེར་དུས་ག་ལ་ནམ་རྒྱུན་གླེན་པ་ཟེར་དེ་ག་ལ་བསམ་བློ་བཏང་ཡག་གི་ནུས་པ་དེ་མེད་པའི་ཆ་ནས་གླེན་པ། དེ་ནས་སྐད་ཆ་ཁ་ནས་སྐད་ཆ་བཤད་མེད་པའི་ཆ་ནས་ལྐུགས་པ་ཟེར་དགོས་རེད་བ། ང་ཚོའི་གླེན་ལྐུགས་ཟེར་ཚིག་དེ་དོན་དག་དེ་རེད། དེ་ཡིན་དུས་ག་ལ་དུད་འགྲོ་ཟེར་དེ་གླེན་ཞིང་ལྐུགས་པ། ཁ་ནས་སྐད་ཆ་བཤད་མ་ཐུབ་པ། ད་ག་ནང་བཞིན་གྱི་བསམ་བློ་བཏང་ཡག་ཆ་ནས་མི་ལ་ལྟོས་ཏེ་དེ་ཨ་ནི་མི་ནང་བཞིན་གཅིག་གི་ཀླད་པ་འཁྲུ་བའི་ནུས་པ་དེ་མེད་པ་ཡིན་དུས་ག་ལ་གླེན་པ། འོ་དེ་གླེན་ཞིང་ལྐུགས་པ་བྱས། གླེན་ཞིང་ལྐུགས་པའི་ངན་འགྲོ་བཞི་ཡིན་བྱས། ད་དུད་འགྲོའི་སྐད་དོད་དེ་ཏི་ར་ཁ། ཏི་རི་ཡ་ཁ། འོ་དེ། ད་དེའི་དོན་དག་དེ་ག་རེ་ཟེར་ན། མགོ་བོ་དུད་ཅིང་འགྲོ་བའི་དུད་འགྲོ་ཞེས་བརྗོད་ཟེར། མགོ་བོ་མར་མགོ་དུད་མགོ་སྒུར་བྱེད་འགྲོ། ད་མགོ་བོ་དུད་ནས་འགྲོ་ཟེར་དུས་ག་ལ་དཔེར་ན། ང་ཚོའི་རྟག་པར་ང་ཚོ་མཐོང་བསྡད་ཀྱི་དཔེར་ན་དེའི་རིགས་དེ་ཚོ་ད་སོ་ལག་བཞི་བྱེད་ཀྱོག་གི་རིགས་དེ་ཚོ་ཚང་མ་ད་མགོ་མར་འདི་འདྲས་སེ་མ་གཏོགས་ང་ཚོ་ནི་མི་ནང་བཞིན་བྱས་ཀྲོང་ཀྲོང་བྱེད་འགྲོ་ཡ་ཡོད་མ་རེད་པ། ད། རྐྱང་ཟེར་ཡོད། རིང་པོ་གཞུང་མགོ་ཞེ་པོ་ཡར་ནུར་ཏེ་ཡིན་ན་ཡང་ཁོ་མི་ནང་བཞིན་ཅན་རྦད་དེ་ཡར་སྐྲངས་གསུམ་འགྲོ་མཁན་ཡོད་མ་རེད་པ། མི་འདུག་བ། དེ་ཡིན་དུས་མི་ནང་བཞིན་ཅན་འགྲོ་བསྡད་མཁན་ད་དུད་འགྲོ་ཕལ་ཆེར་ནམ་རྒྱུན་འགྲོ་དུས་ག་ལ་མི་ནང་བཞིན་འགྲོ་བསྡད་མཁན་ཡོད་ན་ཕལ་ཆེར་མེད་པ་རེད་ཟེར་རེད་ད། དོང་དང་དེ་འདྲ་འགྲོ་གི་རེད་དེ། ཡིན་ན་མི་དང་གཅིག་པ་གཅིག་བཞིན་ཀྲོང་ཀྲོང་མི་དང་གཅིག་པ་ནང་བཞིན་ཅན་ཀྲོང་དེ་འདྲ་ཅིག་འགྲོ་ཐུབ་ཀྱི་མ་རེད་པ། ཡར་ནང་གཅིག་འགྲོ་གི་རེད་དེ། གང་ལྟར་སྤྱི་ཡོངས་ཆ་ནས་འོ་དེ་འདྲས་ཟེར་རེད། ད་མགོ་བོ་དུད་དེ་འགྲོ་བའི་དུད་འགྲོ་ཟེར་བྱས། ད་དུད་འགྲོ་དེ་ལ་བྱིངས་ལ་གནས་པའི་དུད་འགྲོ་དང་ཁ་ཐོར་ལ་གནས་པའི་དུད་འགྲོ་བྱས་ནས་དུད་འགྲོ་ཉེ་རིགས་གཉིས་བྱས། བྱིངས་ལ་གནས་པའི་དུད་འགྲོ་ཟེར་དུས་ག་ལ་དུད་འགྲོ་དེ་མང་ཆེ་བ་ཅིག་ད་མང་པོ་ཞེ་པོ་ཅིག་དེ་ནང་གནས་ཡོད་རེད། མཚོའི་ནང་ལ་སླེབས་བསྡད་ཡོད་རེད་པ། རྒྱ་མཚོའི་ནང་ལོགས་ལ། རྒྱ་མཚོའི་ནང་ལ་གནས་བསྡད་མཁན་གྱི་དུད་འགྲོ་དེ་ལ་ཨ་ནི་བྱིངས་ལ་གནས་པའི་དུད་འགྲོ་བྱས། ཨ་ནི་དེ་ལས་གཞན་པའི་གི་གནས་གཞན་ལ་གནས་བསྡད་མཁན་དེ་ལ་ཨ་ནི་ཁ་ཐོར་ལ་གནས་པའི་དུད་འགྲོ་བྱས། དུད་འགྲོ་རིགས་གཉིས་བྱས། འོ་ཡ། ད་དེ་ནས་ངན་འགྲོ་གསུམ་གྱི་ནང་ནས་གཉིས་པ་དེ་ཡི་དྭགས་རེད་བ། ཡི་དྭགས་ཀྱི་འགྲོ་བ། ཡི་དྭགས་ཀྱི་འགྲོ་བ། ཡི་གེ་དེ་དེ་ནོ་དེ་ཆད་དོ་འགྲོ་བ་ཟེར་དང་། ད་ཡི་དྭགས་ཀྱི་འགྲོ་བ་འདི་ག་རེ་ཟེར་ན། གཅིག་པ་རེད། ད་རྒྱུ་འཕེན་བྱེད་མི་དགེ་བའི་ལས་ལ་བརྟེན་ནས་སྐྱེས་པ། ངན་འགྲོ་ཡིན་པའི་ཆ་ནས་རྒྱུ་འཕེན་བྱེད་མི་དགེ་བའི་ལས་ལ་བརྟེན་ནས་སྐྱེས་པ། བཀྲེས་སྐོམ་སྡུག་བསྔལ་གྱིས་ཤིན་ཏུ་མནར་བའི་ངན་འགྲོ་ཞིག་ཡིན། ད་བཀྲེས་པ་ཟེར་དུས་ག་ལ་ཨ་ནི་གྲོད་ཁོག་ལྟོགས་པ། སྐོམ་པ་ཟེར་དུས་ཁ་སྐོམ་པ་རེད་བ། ཨ་ནི་ཟས་ལྟོགས་ཀྱིས་ཨ་ནི་མནར་བའི་གི་ཨ་ནི་ད་ཟས་ལྟོགས་ཀྱིས་མནར་བའི་གི་ད་ཨ་ནི་འགྲོ་བ་ཅིག་ཆགས་ཆོག་གི་རེད། ད་ཟ་ཡས་དང་ཨ་ནི་འཐུང་ཡས་ཅིག་གི་འཐུང་ཡས་ཀྱི་སྐོམ་མནར་བསྡད་པའི་གི་ཨ་ནི་ངན་འགྲོ་ཞིག་ཡིན་ཟེར། ཡི་དྭགས་ཀྱི་སྐད་དོད་ཀྲི་ཏ། དེ་དོན་དག་ག་རེ་ཟེར་ན། ཟས་སྐོམ་ཡིད་ལ་བཏགས་པའི་ཡི་དྭགས་ཞེས་བརྗོད་ཟེར་བ། ད་སེམས་ནང་ལོགས་ལ་ག་དུས་ཡིན་ནའི་དྲན་བསྡད་ཡོད་དེ། གང་ཡིན་ཟེར་ན་ཁོ་ལ་ཟ་ཡས་རྒྱགས་པ་ལྟོ་ཨ་ནི་ཟ་ཡས་རྒྱགས་པ་ཞིག་རག་གི་ཡོད་མ་རེད། རག་པ་ཡིན་ན་ཟ་ཐུབ་ཀྱི་ཡོད་མ་རེད། ཨ་ནི་ཁ་སྐོམ་ཡས་ཁ་སྐོམ་ནས་ཨ་ནི་གཅིག་བཏུང་ཡས་ཅིག་རག་གི་ཡོད་མ་རེད། རག་པ་ཡིན་ན་བཏུང་ཐུབ་ཀྱི་མ་འདུག་པ། འོ་དེ་འདྲ་ཞིག་ཡིན་དུས་ག་ལ་རྒྱུན་དུ་ད་དཔེ་བསམ་བློ་བཏང་ཡ་དེ་ཟས་དང་སྐོམ་ཡིད་ལ་སེམས་ལ་དྲན་བསྡད་ཅིག་དེ་འདྲ་ཅིག་ཡིན་པ་ཡིན་དུས་ག་ལ་ཡིད་ལ་བཏགས་པ་ཟེར། འོ་དེ་ཡིན་དུས་ག་ལ་ཡི་དྭགས་ཟེར་དོན་དག་དེ་དེ་རེད། ཡི་དྭགས་ཞེས་བརྗོད། ད་ཡི་དྭགས་དེ་ལ་ནང་གསེས་དབྱེ་བ་ག་འདྲ་ཡོད་རེད་ཟེར་ན། ཨ་ནི་ཡི་དྭགས་དེ་ལ་གསུམ་ཡོད་རེད་བ། ནམ་རྒྱུན་རེད་བ། ཡི་དྭགས་ནང་གི་སྒྲིབ་པ་ཅན་དང་ཡི་དྭགས་ཕྱིའི་སྒྲིབ་པ་ཅན། ཡི་དྭགས་གཉིས་ཀའི་སྒྲིབ་པ་ཅན་བྱས་ནས་གསུམ་བྱས། ད་ཡི་དྭགས་ནང་གི་སྒྲིབ་པ་ཅན་ཟེར་དུས་ག་ལ། དེ་རེད། ག་རེ་ཟེར་དགོས་རེད། ཟས་ལ་སོགས་པ་དེ་འདྲས་ཨ་ནི། ད་ཟས་དང་སྐོམ་ལ་སོགས་པ་དེ་འདྲས་ཨ་ནི་རག་པ་ཡིན་པ་ཡིན་ན་ཡང་ཨ་ནི་མགྲིན་པ་ཁྲ་བོ་ཕ་བོ་བྱས། ཨ་ནི་ཁ་བ་ཏོ་ཏོ་ཕ་ ཁ་ཆུང་ཆུང་། མགྲིན་པ་ཕར་པོ། ཨ་ནི་ལྟོ་བ་ཆེན་པོ་བྱས་པའི་དུས་ག་ལ་མགྲིན་པའི་ནང་ལ་མར་ཟ་མ་ཐུབ་པ་བྱས་ནས་མགྲིན་པའི་ནང་ལ་མར་མིད་མ་ཐུབ་པ་བྱས་ཟེར་བ། མགྲིན་པའི་ནང་ལ་མར་བཏང་མ་ཐུབ་པ་བྱས། འོ་དེ་འདྲས་བྱས་དེ་ཡིན་དུས་ག་ལ་དེ་འདྲའི་རིགས་ཀྱི་ཡི་དྭགས་དེ་ཚོ་ལ་ཡི་དྭགས་ནང་གི་སྒྲིབ་པ་ཅན་ཟེར། ད་ཡི་དྭགས་ཕྱིའི་སྒྲིབ་པ་ཅན་ཟེར་དུས་ག་ལ་ཡི་དྭགས་ཁ་ཤས་ཨ་ནི་དཔེ་ཞེ་པོ་ལྟོགས་ད་ཟས་སྐོམ་གྱིས་བཀང་ནས་འདི་འདྲས་སུ་འགྲོ་དུས་ག་ལ་དཔེར་ན། ད་འདི་ཟེར་བ་ཆུ་བོ་གངྒཱ་ལ་སོགས་པ་འདི་འདྲའི་ཁ་ཞེ་པོ་སྐོམ་བྱས་འདི་འདྲས་སུ་འགྲོ་དུས་ཆུ་བོ་གངྒཱ་ལ་རྩ་ལ་སླེབས་འགྲོ་དུས། གང་རིང་པོ་ནས་སྡོད་དུས་ཆུ་རང་འཐུང་གི་ཡོད་རེད། ད་འཁྲིས་དེ་སླེབས་དུས་ག་ལ་ཨ་ནི་ལས་ཀྱི་དབང་གིས་ཆུ་ཅིག་མ་འཐུང་བ་བྱས་ཆུ་བོ་གངྒཱའི་གི་གྲམ་པ་ཆུ་སྐམ་པོ་གྲམ་པ་གང་ཆུ་མེད་པའི་གི་ད་དེ་གི་གྲམ་པ་དེ་གི་མ་འཐུང་གི་ཡོད་མ་རེད་ཟེར་གི་ཡོད་རེད་ད། ད་ཟས་ཡིན་པ་ཡིན་ན་ད་ག་རེད་དེ་ཟས་ཐག་རིང་པོ་ནས་ཟས་འཐུང་ཆུ་དེ་སླེབས་དུས་ག་ལ་ཟས་མ་ཡིན་པ་གཞན་པ་དེ་ནས་ན། འོ་དེ་འདྲའི་རིགས་དེ་ཚོ་ལ་དེ་འདྲའི་གི་རིགས་ཀྱི་ཡི་དྭགས་དེ་ཚོ་ལ་ཡི་དྭགས་ཕྱིའི་སྒྲིབ་པ་ཅན་ཟེར། འོ་དེ་ཟེར་བ་རེད་ད། ད་དེ་ནས་གཉིས་ཀའི་སྒྲིབ་པ་ཅན། ད་གཉིས་ཀའི་སྒྲིབ་པ་ཅན་ཟེར་དེ་ལ་ཟས་སྐོམ་གཉིས་ཀའི་སྒྲིབ་པ་ཅན། ཟས་དང་སྐོམ་གཉིས་ཀ་གི་ཨ་ནི་མནར་བསྡད་མཁན་གྱི་དེ་འདྲ་བའི་གི་ཨ་ནི་ཡི་དྭགས་དེ་ཚོ་ལ་ཟེར་གྱི་ཡོད་རེད་ཟེར་གཅིག་དང་། ཡང་ན་ཕྱི་དང་ནང་གི་གཉིས་ཀའི་གི་སྒྲིབ་པ་ཅན་ཟེར་གཅིག་གི་ཆ་ཡིན་པའི་གི་སྒྲིབ་པ་ཅན། འོ་དེ་འདྲ་འདྲ་བའི་ཟེར་མི་འདུག་འོ་དེ་བྱས་གསུམ་བྱས། ད་ཡི་དྭགས་དེ་ཞུས་ཟིན་པ་བྱས། ད་ཡི་དྭགས་འདིའི་ནང་ལོགས་ལ་མང་པོ་ཞེ་པོ་ཅིག་རྒྱ་ཆེན་པོ་ཡོད་རེད། ད་ཡི་དྭགས་འོ་དེ་རེད། ད་དེ་ནས་ཐ་མ་དེ་དམྱལ་བ་བྱས། དམྱལ་བའི་འགྲོ་བ། དམྱལ་བའི་འགྲོ་བ་དེ་ད་གཅིག་པ་རེད། རྒྱུ་ངན་འགྲོ་གསུམ་དེ་གཅིག་པ་བྱས། རྒྱུ་འཕེན་བྱེད་མི་དགེ་བའི་ལས་ལ་བརྟེན་ནས་སྐྱེས་པ་བྱས། སྐྱེས་ཤིང་ཨ་ནི་སྡུག་བསྔལ་ཤིན་ཏུ་ཆེན་པོ་མྱོང་བའི་གི་འགྲོ་བ་ཞིག་ད་འགྲོ་བ་རིགས་དྲུག་ནང་ནས་སྡུག་བསྔལ་ཆེ་ཤོས་མྱོང་མཁན་དེ་སུ་རེད་ཟེར་ན་ངན་འགྲོ་རེད། ག་ས་དམྱལ་བ་དེ་རེད། དེ་ཡིན་དུས་ག་ལ་སྡུག་བསྔལ་ཤིན་ཏུ་ཆེན་པོ་མྱོང་ཞིང་བྱས། ད་དམྱལ་བའི་སྐད་དོད་ལ་ན་ར་ཀ། རྒྱ་གར་ལེགས་སྦྱར་སྐད་ལ། དེའི་དོན་དག་ལ་ག་རེ་ཟེར་ན། ཨ་ནི་ན་ཟེར་དེ་ང་ཚོའི་ནམ་རྒྱུན་བོད་ཡིག་ནང་ལོགས་ལ་དགག་ཚིག་མེད་པ་ཡང་ན་མ་ཡིན་པ། འོ་དེ་འདྲའི་དགག་ཚིག་རེད་ཟེར། ར་ག་ཞེས་པ་དགའ་བ། ང་ཚོས་དགའ་པོ་འདུག་དགའ་པོ་མི་འདུག་ཟེར་དགའ་བ་བྱེད་རོགས་དགའ་བའི་དོན་ཅིག་བྱས། དེ་ཡིན་དུས་ག་ལ། ཨ་ནི་དགའ་བ་ལ་དགག་ཚིག་བྱ་དུས་ག་ལ་མེད་ཟེར་ཆགས་རོགས། དགའ་བ་མེད། དགའ་མེད། དགའ་བ་མེད་པ་དགའ་མེད་ཅེས་པའི་དོན་རེད། དེ་ཡིན་དུས་ག་ལ་དམྱལ་བ་ཟེར་ཚིག་དེའི་དོན་དག་ལ་དགའ་བ་མེད་པ། རོ། བདེ་སྐྱིད་མེད་པ་དགའ་བ་མེད་པ། འོ་དེ་ཟེར་བ་རེད་ཟེར་བ་རེད། དམྱལ་བ་ཟེར་དོན་དག་ད་དམྱལ་བ་དེ་ལ་ཕར་དབྱེ་བ་བྱས་པ་ཡིན་པ་ཡིན་ན་རྩ་བའི་གི་སྡེ་ཚན་བཞི་ཡོད་རེད་རོ། རྩ་བའི་སྡེ་ཚན་བཞི་བྱས། རྒྱས་བཤད་ལ་ཕར་བྱས་པ་ན་དམྱལ་ཁམས་18་བྱས། རྩ་བའི་སྡེ་ཚན་བཞི་དེ་ཚ་དམྱལ་བྱས། གྲང་དམྱལ་བྱས། ཉེ་བར་འཁོར་གྱི་དམྱལ་འཁོར་བྱས། ཉི་ཚེ་བའི་དམྱལ་བ་བྱས་ནས་དམྱལ་བའི་སྡེ་ཚན་བཞི་ཅིག་བྱས། ད་དེ་ལ་ཕར་རྒྱས་བཤད་བྱས་པ་ཡིན་པ་ཡིན་ན་དམྱལ་ཁམས་18་ཟེར་དེ་རོ། ཚ་དམྱལ་བརྒྱད་བྱས། གྲང་དམྱལ་བརྒྱད་བྱས། བརྒྱད་ཡན་གྱི་16་བྱས། ཉི་ཚེ་བའི་དམྱལ་བ་བྱས། 16་ག་དེ་17་དེ་བྱས། ཉེ་འཁོར་བའི་དམྱལ་བ་བྱས་17་དེ་བྱས། ཉི་ཚེ་བའི་དམྱལ་བ་བྱས་བསྡོམས་པའི་གི་18་བྱས་ནས་ཨ་ནི་དམྱལ་ཁམས་18་ཟེར་བ་དེ་འདྲའི་བྱུང་བ་རེད། འོ་ལགས་སོ། ཨ་ནི། ལགས་སོ། ཨ་ནི་དེ་རིང་གི་ད་ལྟ་འདི་ག་སོགས་རེད། སློབ་ཚན་འདི་ད་ག་མཚམས་བཞག་གི་ཡིན། ཁ་སང་མཚམས་མཚམས་དུས་ཚོད་རིང་པོ་ཞེ་པོ་ཆགས་ཀྱི་འདུག་ག་ལ། འདི་བྱས་ཤག་ཨ་ནི་རྗེས་མ། ད་ང་ཚོ་རྗེས་མ་གི་སློབ་ཚན་ང་ཚོ་འདིའི་ནང་འགྲེལ་བཤད་ཞུ་ཡ་དེའི་ནང་ལོགས་ལ་ད་དེ་རེད། མགུར་དེ་ངེད་ཀྱི་ད་རྒྱབ་ལ་ཡོད་པའི་གི་མགུར་དེ་དང་དེ་དང་པོ་དེ་ཚར་སོང་བ་ད། ང་ཚོ་མགུར་དེ་དང་པོ་ཚར་རེད། གཉིས་པ་ཚར་རེད། གསུམ་པ་ཚར་རེད། ད་མགུར་དེ་བཞི་པ་དེ་རེད། རྗེས་མ། ད་མགུར་དེ་བཞི་པ་དེ་ནང་ལོགས་ནས་དེ་ནས་མར་བྱས་ནས་ཨ་ནི། ག་རེ་ཟེར་དགོས་རེད། རྟེན་འབྲེལ་ཡན་ལག་12་ཀྱི་སྐོར་དེ་གས་ཨ་ནི་ཞུ་ཡ་བྱས། ལགས་སོ། ཨ་ནི་ཐུགས་རྗེ་ཆེ། ད་ཡིན།